ཏོག་དབྱིབས་ནད་ཡམས་ལས་སྔོན་འགོག་བྱེད་ཆེད་ཨི་ཊ་ལིར་བསྐྱར་དུ་འགྲོ་འོང་བཀག་སྡོམ་བྱས་ཡོད་པ་དང་། གནས་སྟངས་དེ་འདྲའི་འོག་རོམ་གྱི་ཟ་ཁང་བདག་པོ་རྣམས་ཀྱིས་གཟའ་ཟླ་བའི་ཉིན་གཞུང་གིས་སྒོ་རྒྱག་དགོས་པའི་བཀའ་ལ་ངོ་རྒོལ་བྱེད་སྐབས། ཟ་ཁང་བདག་པོ་ཝེ་ནེ་ཊོ་རེ་ཇོན་གྱིས་ཨི་ཊ་ལི་སྐད་ནང་། È tardissimo. ང་ཚོ་ཐང་ཆད་ཀྱི་འདུག་ང་ཚོ་བསྐྱར་དུ་ལས་ཀ་བྱེད་དགོས་ཀྱི་ཡོད། ཡང་བསྐྱར་སྒོ་བརྒྱབ་ནས་སྡོད་ཐུབ་ཀྱི་མེད་ཅེས་བརྗོད་འདུག་ཏོག་དབྱིབས་ནད་ཡམས་ཐེངས་གསུམ་པ་ཁྱབ་གདལ་འགྲོ་ཡུལ་ཡུ་རོབ་པའི་རྒྱལ་ཁབ་ཁག་ནས་ཨི་ཊ་ལི་གཅིག་ཆགས་ཡོད། གཞན་ཡང་ཧྥ་རན་སི་དང་འཇར་མ་ནི་གཙོས་པའི་རྒྱལ་ཁབ་གཞན་ཁག་ཅིག་ལ་བསྐྱར་དུ་སྒོ་བརྒྱབ་ཡོད། སྨན་པ་ཚོས་ནད་དུག་ཕོག་པའི་གཞོན་པ་མང་པོ་སྨན་ཁང་ནང་འབྱོར་གྱི་ཡོད་པ་བཤད་པ་དང་། འཇར་མ་ནིའི་གཙོ་འཛིན་ལྕམ་ཨན་གེ་ལ་མར་ཁེལ་གྱིས་ནད་ཡམས་ཁྱབ་གདལ་ཐེངས་གསུམ་པ་དེ་ང་ཚོ་ཚང་མར་གནས་སྟངས་ཁག་ཤོས་ཆགས་སྲིད་པ་རེད་ཅེས་གསུངས་འདུག Brechen. ཐོག་མར་འདི་ལོའི་ཕྱི་ཟླ་དང་པོར་དབྱིན་ཡུལ་ནས་ནད་དུག་གི་རིགས་རྒྱུན་གསར་པ་B.1.1.7རྩད་གཅོད་བྱུང་བ་དེ་དེང་སྐབས་ཁྱབ་གདལ་འགྲོ་བཞིན་ཡོད། འོན་ཀྱང་དབྱིན་ཡུལ་གྱི་ལོ་ན་རྒན་པ་60%ལྷག་ལ་སྨན་ཁབ་ཐུན་ཐེངས་དང་པོ་ཐོབ་ཚར་བ་དང་། འདས་ལོའི་དབྱར་ཁ་དང་འདྲ་བར་སྨན་ཁང་ནང་ནད་པ་ཉུང་དུ་ཕྱིན་ཡོད་པ་དང་བསྟུན། གཟའ་ཟླ་བའི་ཉིན་ཆང་ཁང་དང་ཚོང་ཁང་རྣམས་བསྐྱར་དུ་སྒོ་ཕྱེ་ཡོད། དབྱིན་ཡུལ་གྱི་སྔོན་འགོག་སྨན་ཁབ་ཚོགས་ཆུང་གི་སྐུ་ཞབས་ཨན་ཐོ་ནི་ཧན་ཏན་གྱིས། There is a huge wave of third wave of ད་ལྟ་ཡོ་རོབ་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཐེངས་གསུམ་པ་ཁྱབ་ཆེན་པོ་འབྱུང་གི་ཡོད་པ་དེའི་རྒྱུ་མཚན་གཅིག་ནི། མི་འབོར་ཕོན་ཆེན་པོར་སྨན་ཁབ་ཐོབ་མེད་པར་ཐུག་ཡོད། སྔོན་འགོག་སྨན་ཁབ་ཐོབ་རྒྱུ་ནི་ལས་དོན་རྙོག་འཛིང་ཆེ་བ་ཞིག་ཡིན་པ་དང་། མི་མང་གི་ཡིད་ཆེས་དང་གདེང་ཚོད་ལ་རག་ལས་ཡོད་ཅེས་བརྗོད་འདུག They do rely on public confidence. མི་མང་གི་བསམ་ཚུལ་ཕྱོགས་བསྡོམས་ལྟར་ན། དབྱིན་ཡུལ་དུ་མི་75%ཡིས་ཨེ་སི་ཊ་ཛེ་ནེ་ཀའི་ཚོང་ལས་ཁང་གིས་བཟོས་པའི་སྨན་ཁབ་ལ་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་། ཧྥ་རན་སི་དང་འཇར་མ་ནི། ཨི་ཊ་ལི། སི་པེན་བཅས་ཀྱི་མི་མང་པོས་སྨན་ཁབ་དེ་ལ་ཡིད་ཆེས་བྱེད་ཀྱི་མེད་པ་དང་། ཚོད་ལྟའི་སྨན་ཁབ་ཀྱི་གྲུབ་འབྲས་ལ་གོ་ནོར་བྱུང་བར་བརྟེན། ཐོག་མར་ལོ་65མན་ཆད་ལ་སྨན་ཁབ་དེ་བཀག་ཡོད། འོན་ཀྱང་། སྨན་ཁབ་ཐོབ་མཁན་ལོ་གཞོན་པ་ལ་ཁྲག་རྡོག་རྡོག་ཆགས་པའི་དཀའ་ངལ་འཕྲད་པའི་རྗེས་སུ། སྲིད་ཇུས་འགྱུར་བ་ཕྱིན་ཏེ། རྒྱལ་ཁབ་ཁག་ཅིག་གིས་སྨན་ཁབ་དེ་ལོ་རྒན་པར་བཀག་ཡོད་པ་རེད། ཨོག་སི་ཕོར་གཙུག་ལག་སློབ་གྲྭའི་འཛམ་གླིང་གི་འཕྲོད་བསྟེན་མཁས་པ་སྨན་པ་ཕི་ཊར་ཌོ་བེག་གིས། These are very rare events. དེ་འདྲ་བྱུང་བ་ནི་ཉུང་ཉུང་ཞེ་དྲག་དང་ད་དུང་འབྱུང་གི་ཡོད། འོན་ཀྱང་དེ་དང་ང་ཚོས་ཏོག་དབྱིབས་ནད་བཀག་རྒྱུ་དང་ན་ཚ་སྡུག་པོ་གཞན་མ་ཕོག་རྒྱུ། ཏོག་དབྱིབས་རྐྱེན་གྱིས་ཤི་མི་དགོས་པ་གཙོ་བོ་བྱེད་རྒྱུ་གཉིས་གལ་ཆེ་ཆུང་བསྡུར་དགོས། མི་མང་བ་ལ་ཉེན་ཁ་གཞན་དེ་ཆེ་བ་ཡོད་རེད་ཅེས་བརྗོད་ཡོད། ཡུ་རོབ་ནང་མི་མང་གི་སྨན་ཁབ་ལ་ཡིད་ཆེས་གདེང་ཚོད་མཐོ་རུ་གཏོང་ཐབས་བྱེད་ཀྱི་ཡོད་པས། ཐད་ཀར་རྒྱང་སྲིང་གི་བརྙན་འཕྲིན་གྱི་མདུན་ལ་ཧྥ་རན་སིའི་སྲིད་བློན་ལ་ཨེ་སི་ཊ་ཛེ་ནེ་ཀའི་སྨན་ཁབ་བརྒྱབ་ཡོད། ཧྥའི་ཛར་དང་བྷ་ཡོན་ཊེག། མོ་ཌར་ན། ཨེ་སི་ཊ་ཛེ་ནེ་ཀ། ཇན་སན་བཅས་ཀྱིས་བཟོས་པའི་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་མང་དུ་ཕྱིན་ཡོད། འཇར་མ་ནིའི་ནང་བདུན་ཕྲག་སྔོན་མར་ཉིན་གཅིག་ལ་སྨན་ཁབ་ཐུན་འབུམ་བདུན་དང་ཁྲི་གཉིས་བརྒྱབ་པ་དེ་མང་ཤོས་ཆགས་ཡོད། འོན་ཀྱང་ཡུ་རོབ་ནང་ཨེ་སི་ཊ་ཛེ་ནེ་ཀའི་སྨན་ཁབ་བརྒྱབ་ནས་དཀའ་ངལ་འཕྲད་པ་དེས་ཤུགས་རྐྱེན་ཆེན་པོ་བཟོས་ཡོད་པས། སྨན་ཁབ་དེ་ལ་འཛམ་གླིང་མི་མང་གི་ཡིད་ཆེས་དང་གདེང་ཚོད་ཉུང་དུ་ཕྱིན་པ་རྣམ་པ་ཐོན་ཡོད། སྨན་ཁབ་དེ་རིན་པ་ཆུང་བ་དང་སྨན་ཁབ་གཞན་དང་བསྡུར་ན་བཟོ་བདེ་བ་ཡོད་པ་མ་ཟད། རྒྱུན་ལྡན་གྱི་གྲང་གློག་ནང་ཉར་རྒྱུ་ཡོད། སྨན་པ་ཕི་ཊར་ཌོ་བེག་གིས། And so རྒྱུ་མཚན་དེ་དག་ལ་བརྟེན་སྨན་ཁབ་རྒྱག་རྒྱུ་ནི་གལ་ཆེ་ཤོས་ཆགས་ཀྱི་ཡོད། སྨན་ཁབ་ནི་འཛམ་གླིང་སྔོན་འགོག་ལས་རིམ་གྱི་སྒལ་ཚིགས་ལྟ་བུ་རེད་ཅེས་བརྗོད་འདུག campaign. བདུན་ཕྲག་སྔོན་མར་ཨ་ཧྥེ་རི་ཁའི་སྤྱི་མཐུན་གྱིས་སྔོན་འགོག་སྨན་ཁབ་ཀྱི་གདམ་ག་མང་དུ་གཏོང་འདོད་ཡོད་པ་རྒྱུ་མཚན་དྲངས་ཏེ། ཨེ་སི་ཊ་ཛེ་ནེ་ཀའི་སྨན་ཁབ་མངགས་ཉོ་བྱེད་རྒྱུའི་འཆར་གཞི་ཕྱིར་འཐེན་བྱས་ཡོད་པ་དང་། སྨན་ཁབ་དེ་བརྒྱབ་ནས་ཁྲག་རྡོག་རྡོག་ཆགས་ཀྱི་ཡོད་པའི་བློ་འཚབ་བྱེད་རྒྱུ་དང་འབྲེལ་བ་མེད་ཅེས་བརྗོད་ཡོད། འོན་ཀྱང་འཕྲོད་བསྟེན་སྐོར་མཁས་པ་ཚོས་སྨན་ཁབ་དེས་སྔོན་འགོག་སྨན་ཁབ་རྒྱག་རྒྱུར་དོགས་པ་ཐེ་ཚོམ་མང་དུ་གཏོང་རྒྱུ་ཡིན་པ་དང་། འཛམ་གླིང་ནང་གནས་ཚུལ་ལོག་པ་སེལ་རྒྱུར་གོ་རྟོགས་མཐོ་རུ་གཏོང་དགོས་ཀྱི་རེད་ཅེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རིཆ་ཝེལ་གྱིས་སྤེལ་བའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།